ཤེས་བྱའི་མཁའ་དབྱིངས་ཟབ་ཅིང་ཡངས་པ་ལ། ལྷ་འདྲེ་དཀྱིལ་འཁོར་རྒྱས་པའི་འོད་ཟེར་གྱིས། སྐྱེ་དགུ་མི་ཤེས་མུན་པའི་ཚོགས་རྣམས་ཀུན། གསལ་བྱེད་དབང་པོ་འཇམ་པའི་དབྱངས་ལ་འདུད། ཞེས་ཆེད་དུ་རྗེ་བཙུན་མདུན་ལམ་ཡངས་པོར་ཕྱེས་ཏེ། དེ་ནས་ཡང་དེ་རིང་ང་དང་སྤྱོད་འཇུག་གསན་ན་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུས་ཏེ། དེ་ནས་ཡང་ད་མདང་ཀུན་ཞུ་མཁན་ནི་མཚམས་པོ་ལ་སྐྱོད་ན། དེ་ནས་ད་མདང་ང་དང་ཉེས་པ་འབྱུང་བའི་སྒོ། དེ་ནས་ཉེས་ལྟུང་འབྱུང་བའི་སྒོ་27་ཞུ་མཁན་པོ། དེ་ནས་ང་དང་རྒྱལ་ལ་བཅོས་ཏེ་ཧ་གོ་དགོས་ཤེས་ཟེར་ནོག། དེ་ཚང་མ་ང་དང་ལག་ལེན་བཅོས་ཏེ་ཕྲ་ཞིང་ཕྲ་བ་ནི་ང་དང་ལག་ལེན་བཅོ་ཐུབ་ན། དེ་ནས་ཕྱི་སོ་སོ་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་བསླབ་བྱ། གསང་སྔགས་ཀྱི་ནི་དམ་ཚིག་ལ་སོགས་པ་ཙམ་ཞིག་ཡོད་ན། དེ་ཚང་མ་ང་དང་རྒྱུད་ལ་རྒྱལ་ལ་བསྟེན་ཐུབ་ཅེས་སི་རྟེན་འབྲེལ་འགྲིག་ག་ནོག། དེ་ཕི་ཡ་དེ་ནས་ཉེས་ལྟུང་འབྱུང་བའི་སྒོ་27་པོ་ནི་ཧ་གོ་བཅུག་སྟེ་ང་དང་ལག་ལེན་མཛད་དགོས་ཤེས། དེ་ནས་དེ་ནི་ལག་ལེན་མཛད་ཤེས་མ་ནོག། ད་དེ་གཉེན་པོ་བསྟེན་ཏེ་རེད། ད་དེ་ཚོ་ཉེས་ལྟུང་འབྱུང་བའི་སྒོ་27་པོ་དེ་ནི་ང་དང་མི་མཛད་ཅེས། དེ་ཀུན་ཧ་གོ་དགོས་ཤེས། དེ་ཀུན་ལ་དེ་ནི་གཉེན་པོ་བསྟེན་ཏེ་སེམས་བརྟན་པོ་དང་མཉམ་པོ། དེ་ནི་ཉོན་མོངས་པའི་ཡུལ་ལ་ནི་གཏན་ནས་ནི་ཤོར་མ་བཅུག་པར་བརྟན་པོ་བཟུང་དགོས་ཤེས་སུ་མ་ཁག་ཅན་ཡིན་ནོ་གསུངས་ཏེ། དེ་ནས་གསུང་བ་མཛད་དེ་རག་ལེ། ད་དེའི་སྟེང་ན་ལས་དེ་ནི་དེ་རིང་ད་ང་དང་ད་དགེ་བ་ད་དེ་གཙོ་བོ་དེ་ནི་ཉོན་མོངས་པ་སྤངས་ཏེ་ལས་དེ་ནི་དགེ་བ་སྒྲུབ་ཅེས་སི་ཕི་ཡ། དགེ་བའི་དངོས་པོ་དགུ་ཞུས་ཏེ། དེ་སྒྲུབ་ཅེས་པོ་ཡོང་བ་ནོག། དེ་ནི་དགེ་བའི་དངོས་པོ་དགུ་ཞུ་མཁན་པོ་ད་ཡང་ཚིག་ཁ་དགུ་ཡོད་དེ་ནོག། དེ་བོ་ང་དང་ཐུགས་ཡིད་ལ་བོར་ར་མཛད་དེ་ལས། དེ་ནི་ཨིན་ན་ནི་ཡ་ཆ་ག་དག་ས་ཤོ་ལོ་ཀ་ཕུལ་ཏེ་ཡོད་མཁན་པོ། རྩ་བ་ཕུལ་ཏེ་ཡོད་མཁན། ནི་རྩ་འགྲེལ་ཆུང་ངུ་ཞིག་ཕུལ་ཏེ་ཡོད་མཁན་པོ་ལ་གཟིགས་ཏེ། དེ་ང་དང་དེ་ཀུན་ནི་ཐུགས་ལ་ངེས་བཅུག་དགོས་ཤེས་མ་ཁག་ཅན་ཡིན་ནོག་གསུངས་ཏེ་ནོག། དེ་གི་བུ་ཚང་ད་ཞི་བ་ལྷས་ཞལ་ནས་ཡང་བསྐྱར་ཨི་ཟུག་གསུངས་མཛད་དེ་ནོག། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་གུས་དང་ཞེ་སར་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཞི་ཞིང་གཞན་དགའ་བྱེད་ལ་བརྩོན། གསུངས་ཏེ་ལེ། འོ་ད་དེ་བོ་ཅི་གསུངས་མཛད་དེ་ནོག་ཞུ་ན་ད། ཤིན་ཏུ་ངེས་དང་གསུངས་ཏེ་ལེ། ད་ང་དང་ཁ་འདོན་དགེ་སྦྱོར་མཛད་ད་ཡོད་འགྲོ། དེ་ན་ཙོགས་ལ་ལེ་ད་ང་དང་ཆོས་པ་དེ་ནི་ཆེན་མོ་ནི་མཚམས་ལ་བཞུགས་ཅེས། དེ་ཟུག་མང་པོ་ཡོང་ནོག་ལེ། འོ་ད་དེའི་སྐབས་ལ། ནི་ལུས་ངག་ཡིད་གསུམ། ཆོས་ཅི་དང་ཅི་སྒྲུབ་ནའང་ནི། དེ་ཆོས་སྒྲུབ་པ་མཛད་དེ་སྐབས་ལ་གཞན་མའི་ལད་མོ་ཙམ་ཞིག་མ་ཡིན་པ། ད་གཞན་མའི་ལད་མོ་ཅིག་འོ་ཙོགས་ཤིག་ནི་འགྲིག་ཅེས་མ་ནོག་མོལ་ལ་ནོག། ནི། ཅི་ཚང་མ་ཅི་ཚང་མ་ང་དང་དགེ་བ་ཅི་དང་ཅི་ཞིག་སྒྲུབ་ནའང་དེ་སྒྲུབ་པའི་སྐབས་ལ་ནི་ང་དང་། ནི་དགེ་བ་བྱེད་པའི་དངོས་པོ་དགུ་ཟེར་མཁན་པོ་ད་ཨི་ཀུན་དེ་ནི་རྒྱལ་ལ་བཅོས་ཏེ་རང་རྒྱུད་ལ་ཚང་དགོས་ཤེས་སྒྲུབ་དགོས་ཤེས་མ་ཁག་ཅན་ཡིན་ནོག། ད་དེ་བོ་ཀ་བོ་ནོག་མོལ་ན་དག་སང་ཡིན་ན་གསུངས་པའི་ཁ་ནང་བཞིན་ཤིན་ཏུ་ངེས་དང་གསུངས་ཏེ་ལེ། ཆོས་ཅི་དང་ཅི་ཞིག་སྒྲུབ་ནའང་ལེ་དེ་བོ་ལ། དེ་ནི་སྦྱོར་དངོས་རྗེས་གསུམ་ཟེར་ཏེ་དེ་ནི་ང་དང་ཆོས་ག་ཟུག་ཞིག་ཡིན་ན་ང་དང་སྦྱོར་དངོས་རྗེས་གསུམ་ཚང་དགོས་ཤེས། འོ་ད་དེའི་དོན་ལ་ནི་དེ་ནི་མཁས་པ། རྒྱལ་ལ་བཅོས་ཏེ་སྦྱངས་ཏེ་ལེ། སྦྱངས་པ་ཙམ་ཞིག་མ་ཡིན་པར་སེམས་ལ་བརྟན་པོ་ངེས་དགོས་ཤེས། ཤིན་ཏུ་ངེས་དང་གསུངས་ཏེ། ངེས་པ་ཟེར་ན་ང་དང་ཏན་ཏན་བཅོས་ཏེ་ཧ་གོ་དགོས་ཤེས། ག་ཟུག་བཅོས་ཏེ་སྒྲུབ་དགོས་ཤེས་ཟེར་ཏེ། ནི་ཆོས་ག་ཟུག་ཞིག་ཡིན་ན་དེ་བོ་དེ་ནི་ཐོག་མཐའ་བར་གསུམ་དུ་ནི་ང་དང་རྒྱལ་ལ་བཅོས་ཏེ་ཤེས་དགོས་ཤེས་པོ་ལ། དེ་ནི་ཤིན་ཏུ་ངེས་དང་གསུངས་སོ། ཧ་ཅང་ངེས་པ། ངེས་པ་ཟེར་ན་བརྟན་པོ་ང་དང་ཡིད་ཆེས་དྲག་པོ་ཡོང་ཐུབ་ཅེས་ཤིག་ཡོད་ན། ངེས་པ་ཅན་ཟེར་ནོག། ཏན་ཏན་ཡོད་མཁན་ཅིག་ལ་ངེས་པ་ཅན་ཟེར་ནོག་ལེ། འོ་ད་དེ་ཙོགས་སེམས་ལ་དེ་ནི་དགེ་བ་ཅི་དང་ཅི་ཞིག་བསྒྲུབ་ནའང་ཨི་ཟུག་ཨི་ཟུག་ཅིག་ཏུ་སྒྲུབ་དགོས་ཤེས་ཤིག། དེ་ནི་སྦྱོར་དངོས་རྗེས་གསུམ་ཨི་ཟུག་ཚང་དགོས་ཤེས་ཡོད་གསུངས་ཏེ་ཧ་གོ་ཐུབ་ན་ལེ། དེ་བོ་ལ་དེ་ནི་ཤིན་ཏུ་ངེས་དང་གསུངས་ཏེ་མཛད་ནོག། འོ་ད་དེ་ན་ནང་བཞིན་ལ་ལེ་དེ་ནི། ཤིན་ཏུ་ངེས་དང་རབ་དད་དང་། འོ་ད་རབ་དད་གསུང་མཁན་པོ་དེའི་དོན་ལ་ཆོས་ཅི་དང་ཅི་ཞིག་བསྒྲུབ་ནའང་དེའི་དོན་པོ་ལ་དེ་ནི་རབ་ཏུ་དེ་ནི་དད་པ། ད་ང་དང་སྤྱིར་བཏང་ནང་པ་ཙོགས་ཤིག་ནི་དེ་ནི་དཀོན་མཆོག་གསུམ་ལ་དེ་ནི་ཡིད་ཆེས་ཡོང་དགོས་ཤེས། འོ་ད་དེ་ནང་བཞིན་ལ་དེ་ནི་བསླབ་པའི་གནས་ཚང་མ་ལ་དེ་ནི་ང་དང་ཡིད་ཆེས་ཡོང་དགོས་ཤེས། འོ་ད་དེ་ཙོགས་དེ་ནི་ཡོད་ན་ལས། དེ་ནི་རབ་ཏུ་དད་པ་ཟེར་ཏེ་ད་ང་དང་ཆོས་ཅི་དང་ཅི་ཞིག་བསྒྲུབ་ནའང་དེ་ནི་ང་དད་པ་བོ་མ་ཁག་ཅན་ཡིན་གསུངས་ཏེ་ཡོང་འདུག་ཨ་ལེ། དེ་ང་དད་པ་བོ་ལའང་དེ་ནི་ཡིད་ཆེས་པའི་དད་པ། སྤྱིར་བཏང་དང་བའི་དད་པ་འདོད་པའི་དད་པ་མང་པོ་ཞིག་ཡོད་ཀ་རག་པ་ཡིན་ནའང་དེ་ནང་ནས་དེ་ནི་ཡིད་ཆེས་པའི་དད་པ་ཟེར་མཁན་པོ། ཤེས་ནས་དད་པ་ཐོབ་པ་གསུངས་ཏེ་ང་དང་སྐྱབས་མགོན་ཡིད་བཞིན་ནོར་བུས་ཡང་ནས་ཡང་དུ་གསུངས་ཏེ་འདུག་ཨ་ལེ། འོ་ད་དེ་སོང་པ་སང་ང་དང་ཆོས་སངས་རྒྱས་སི་གསུང་ཡིན་པ་ནས་བཟུང་སྟེ་ལས་དེ་ནི་དེ་བོ་ལ་དེ་ནི་ང་དང་ཅི་ཞིག་བྱེད་ས་ནོག་མ་ནོར་འཁྲུལ་མ་ནས་མེད་མཁན། བདེན་པ་ཏན་ཏན་ང་དང་སུ་ཞིག་བརྟག་དཔྱད་བཅོས་ནའང་ལས་དེ་ནི་དེ་ལས་སྐྱོན་མ་ནས་ཡོང་ཆེད་མེད་མཁན། དེ་ཚོ་བོའི་དེ་ནི་གསུང་ཟབ་མོ་ཡོད་དེ་ནོག་ཨ་ལེ། འོ་ད་དེ་བོ་ལ་དེ་ནི་རབ་ཏུ་དད་པ་དང་ལྡན་པ། ནི་དེ་ཙོགས་དེ་ནི་དམ་པའི་ཆོས་རྣམ་པར་དག་པ་སྒྲུབ་ཅེས་སི་དེ་ནི་དམ་བཅའ་བརྟན་པོ་དགོས་ཤེས། བརྟན་པོ་ཟེར་མཁན་བརྟན་པོ། བརྟན་བརྟན་དང་གསུངས་ཏེ་དད་པ་དང་བརྟན་པོ། འདི་སྒྲུབ་ཅེས་སི་དེ་ནི་ང་དང་དམ་བཅའ་བརྟན་པོ་ཡོང་དགོས་ཤེས། དེ་ན་ནང་བཞིན་ལ་དེ་ནི། ད་ང་དང་དེ་ནི་ཆོས་སྒྲུབ་པའི་མཛད་ཙ་ན་ལས། དེ་ནི་ཡང་ང་དང་ཅིག་མཐུན་རྐྱེན་མང་པོ་ཞིག་ཚང་ནས་ཚང་ཅེས་སི་དེ་ང་དང་ཅིག་རེ་བ་བཅོས་ཏེ་ད་ཟས་ལ་སོགས་པ་དེ་ན་ཚོང་ལ་སོགས་དེ་ནི་ན་ཚ་ཆེན་ཆུང་ཞིག་ཡོང་ན་སྟེ་ཉེ་ཐོག་ཐང་སྟེ་དེ་ནི་ང་དང་ཆོས་མ་སྒྲུབ་པ་འདུག་ཅེས་དེ་ཚོ་གི་དེ་ནི་ཟས་དང་ན་ཚ་ལ་སོགས་པའི་རྐྱེན་དབང་མ་ནི་མ་བཏང་ལས། དེ་ནི་འཚོ་བ་ངན་ངོན་ཙམ་ལ་བརྟེན་ཏེ། འོ་ད་གོས་ལྷག་ཐབས་ཙམ་ལ་བརྟེན་ཏེ། དེ་ནི་ང་དང་དེ་ནི་རྐྱེན་གྱི་དབང་དུ་མ་ནི་མ་བཏང་དེ་ནི་དམ་པའི་ཆོས་སྒྲུབ་ཅེས་ལ་དེ་ནི་སེམས་བརྟན་པོ་ཞིག་དེ་ནི་ཡོང་དགོས་ཤེས་སུ་མ་ཁག་ཅན་ཡིན་ནོ། དེ་གི་ཐོག་ལ་དེ་ནི་ཆོས་སྒྲུབ་ཅེས་སི་དེ་ནི་དགའ་བ་དང་གུས་པ་ནི་རྒྱལ་ལ་ཡོང་དགོས་ཤེས། གུས་དང་། དེ་ན་ནང་བཞིན་ལ་ཞེ་སར་བཅས་པ་ཟེར་ན་དེ་ནི་ད་རང་གི་དེ་ནི་ཅིག་ཆོས་དང་ཟེར་མཁན་ནི་དེ་ནི་བླ་མ་དགེ་བའི་བཤེས་གཉེན་ཡོད་དོ། དེ་ན་ནང་བཞིན་ལ་མཁན་སློབ་ལ་སོགས་པ། འོ་ད་དེ་ནི་ཕ་མ་ལ་སོགས་པ་དེ་ནི་ང་དང་ཡིན་དེ་ནི་མཆོད་དུ་འོས་པའི་དེ་ནི་གནས་སྐབས་སུ་ཤེས་ནོ་དེ་འོན་ལ་ལས། དེ་ནི་མ་གུས་ཞབས་ན་མཉམ་པོ། ནི་ང་དང་ཆེ་རྟགས་ན་མཉམ་པོ་ཞེ་སར་བཅས། ཞེ་སར་ཟེར་ན་ང་དང་ཆེ་རྟགས་སྤངས་ཏེ་ལས་ནི་ཤོད་སར་འདོན་སར་བཞུགས་སར་ཟེར་ཤེས། འོ་ད་དེ་ཟུག་གི་དེ་ནི་ང་དང་གུས་པ་ཞེ་སར་ན་མཉམ་པོ་ནི་ང་དང་མཛད་ཅེས། འོ་ད་དེ་ན་ནང་བཞིན་ལ་དེ་ནི་ད་རང་གི་ངོས་ནས་དེ་ནི་ཅིག་བླ་མ་དང་སངས་རྒྱས། བྱང་ཆུབ་སེམས་དཔའ་ཚང་མས་དེ་ནི་ཐུགས་ཁྲེལ་ལ་མཛད་ཅེས་ཡིན་ནོ་གསུངས་པ་ནི་ངོ་ཚ་དང་། དེ་ན་ནང་བཞིན་ལ་དེ་ནི་ད་ང་དང་དེ་ནི་སྤྱོད་པ་རྒྱལ་ལ་ཞིག་མ་ཡོང་ན། དེ་ནི་བླ་མ་དང་སངས་རྒྱས་བྱང་ཆུབ་སེམས་དཔའ་ཚང་མས་དེ་ནི་ཐུགས་ཁྲེལ་ལ་མཛད་ཅེས་ཡིན་ནོ་ཧ་ལ་བསམ་སྟེ་ལས། རང་ངོས་ནས་ངོ་ཚ། གཞན་ངོས་ནས་དེ་ནི་འཇིགས་སྐྲག་ཞུས་ཏེ། ད་དེ་ཚོ་གི་དེ་ནི་སེམས་འཇིགས་པ་དང་བཅས་པ། སྐྲག་པ་དང་བཅས་པའི་སྒོ་ནས་དེ་ནི་ཞི་ཞིང་དུལ་བའི་སྒོ་ནས་སེམས་ཞི་བ། ལུས་ཞི་བ། ལུས་ཞི་དུལ་བག་ཡོད་དང་མཉམ་པོ། སྤྱིར་བཏང་ང་དང་དབང་པོ་སྒོ་ལྔ་ཟེར་ཏེ་མིག་དང་རྣ་བ་སྣ་ལྕེ། ཟེར་དེ་ལས་ད་ཅི་ནང་དེ་ནི་ང་དང་དབང་པོ་སྒོ་ལྔ་ཚང་མ་དེ་ནི་རྒྱལ་ལ་བཅོས་ཏེ་དེ་ནི་ ཅིག་བག་ཡངས་སུ་མ་བཏང་ང་ལེ། ཞི་ཞིང་དུལ་བའི་སྒོ་ནས་ད་ལྟ་སྔོན་ལ་ང་དང་སོང་ཚུལ་མི་ནང་ལ་མིག་ནི་ཉ་བཞིན་རྐང་ཙམ་ལྟ་ཞིང་འགྲོ་ལ་སེམས་འཁྲུལ་མེད་གསུངས་པ་དེ་ནང་བཞིན་ནམ་ཞིག་ཡིན་ནའང་ལེ། དེ་ནི་དྲན་ཤེས་དང་ལྡན་པའི་སྒོ་ནས་ནི་བསྟེན་དགོས་ཤེས་ཡིན་མ་གཏོགས་པའི་གལ་ཏེ་དེ་ཚོ་བསྡམ་མ་ཐུབ་ན་ག་ཏོ་ནི་ཁོ་ཆགས་སྡང་དབང་སོང་སྟེ་ཆགས་སྡང་མང་པོ་སྐྱེས་ཏེ་ཡོང་ཚུལ་ཡིན་ནོ་ཨ་ལེ། འོ་ད་གལ་ཏེ་ང་དང་ཆགས་སྡང་དབང་སོང་སྟེ་དེ་ནི་རྣམ་རྟོག་དབང་སོང་སྟེ་དེ་ནི་ང་དང་མིག་ནང་ན་ཅི་ལ་སོགས་པ་དེ་ནི་ཕྱི་ནང་ཡུལ་ལ་འཕྲོས་ཏེ་ཆ་ན། དེ་ནི་དབང་པོ་སྒོ་བསྡམ་ཐུབ་ཅེས་མ་ནོག་ཨ་ལེ། འོ་ད་ཡང་སྐབས་སྐབས་རེ་ང་དང་ད་དེ་ཚོ་དེ་ནི་ལག་ལེན་གྱི་ཀ་ནས་བཅོ་ཐུབ་མ་ནི་ང་བཅོ་ཐུབ་ཅེས་མི་རག་ཧ་ལ་བསམ་སྟེ། དེ་ནི་ངས་ད་མ་ནི་བཅོ་ཐུབ་ཅེས་མ་ནོག་བསམ་སྟེ་རང་ང་རང་ང་དེ་ནི་ཡང་ཉེས་ཏེ་ཅི་ཟེར་ནོག་ཉེས་ད་ང་དང་རང་ཡིན་རང་ང་དེ་ནི་འགྲུབ་ཅེས་མི་རག་བསམ་སྟེ་དེ་ནི་སེམས་ཞུམ་སྟེ་མ་འདུག་ག་ལེ། དེ་ནས་མགོ་མ་ནས་ད་ང་དང་ཆགས་སྡང་རྨོངས་གསུམ་ལ་སོགས་པ་མང་པོ་ཞིག་ཡོང་ནོག་པ། ཡོང་ན་ནི་ཆགས་སྡང་རྨོངས་གསུམ་མ་ནི་མེད་མཁན་ཅིག་ཡིན་ནི་དབང་པོ་སྒོ་བསྡམས་པ་ཟེར་ཏེ་ང་དང་ཚུལ་ཁྲིམས་སྲུང་ཅེས་དང་ནི་སྤྱོད་ལམ་བཟང་པོ་སྲུང་ཅེས་དེ་ཟུག་ཡོང་མ་ནོག་ང་དང་སོ་སོ་སྐྱེ་བོ་ཡིན་མཁན་ནི་ཟེར་ཏེ་ལས་རང་བཞིན་ནི་དེ་ནི་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་དེ་ནི་ཕྱི་ནང་ཡུལ་ལ་དེ་ནི་གཟུགས་མཛེས་པ་ཆགས་ཅེས་སྒྲ་སྙན་པ་ཆགས་ཅེས་ད་དེ་ཚོ་དེ་ནི་འདོད་ཡོན་ལྔ་ཆགས་ཅེས་ལ་སོགས་པའི་དེ་ནི་སེམས་ཆགས་ཅེས་སང་ཡོང་ནོག་སེམས་ཞེ་སྡང་ཡོང་ནོག་སེམས་ནི་ང་དང་གཏི་མུག་ཡོང་ནོག་ཡིན་ནའང་དེ་ཙོགས་མེད་མཁན་ཅིག་མ་ནི་ཡོང་མ་ནོག་སུ་ཡིན་ནའང་། དེ་ཙོགས་ཡོད་ན། དེ་ཙོགས་མང་པོ་ཡོད་ན་དེ་བོ་ལ་ང་དང་གཉེན་པོ་བསྟེན་ཏེ་རྒྱལ་ལ་བཅོས་ཏེ་དེ་ནི་ང་དང་སངས་རྒྱས་སི་བཀའ་ནང་བཞིན་བཅོས་ཏེ་ང་དང་ཚུལ་ཁྲིམས་སྲུང་ཐུབ་ན་ནི། ཡང་ཚང་མའི་ནང་ནས་དྲག་པོ་འགྱུར་ཤེས་སི་དེ་ཟུག་ག་དེ་ནི་འགྱུར་ར་ནོག་མོལ་ཏེ། ཡོད་པ་ན་ནི་སྔོན་མ་ང་དང་དེ་ནི་འདོད་ཆགས་ཅན་ཁྲིམས་མཛེས་དགའ་ཅན་ཞུ་མཁན་པོ་ཁོང་ང་དེ་ནི་མ་མ་སུན་དཱ་རི་ཀ་ཟེར་མཁན་པོ་མ་ནི་བདེ་མོ། དེ་ནི་ཁོང་གཉིས་ཀ་སེམས་མ་མཐུན་པོ་ལས་གཅིག་དང་གཅིག་ག་མ་སྐད་ཅིག་ཙམ་ཡང་ནི་འབྲལ་མི་ཕོད་ཅིག་སྙིང་དང་མིག་ཙོགས་པ་དེ་ནི་གཅེས་པ་ལྟ་སྟེ་ནི་དེ་ནི་སེམས་སྐད་ཅིག་ཡང་དེ་ནི་འབྲལ་མི་ཕོད་ཅིག་དེ་ཟུག་གི་དེ་ནི་མ་སེམས་ཆགས་ཞེན་ཆེན་མོ་ཅན་ཅིག་ཡོད་ཀ་ནོག་ཡིན་ནའང་དེ་ནི་ཞག་ཤིག་ཁོ་སངས་རྒྱས་བཀའ་དྲིན་ཅན་ནི་སྐུ་མདུན་ནས་མཇལ་ལ་སོང་སོང་ད་ཁྱོད་རང་དེ་ནི་རབ་བྱུང་སྒྲུབ་དགེ་ཚུལ་སྒྲུབ་ཤིག་མོལ་ཏེ་གསུངས་པ་ཟེར་ན་ཞུ་ད་མཉམ་པོ་ལས་ད་ཁོ་སངས་རྒྱས་ལ་དད་པའང་ཆེན་མོ་ཡོད་ཀ་ནོག་སངས་རྒྱས་སི་བཀའ་བཅག་ཅེས་པོ་མ་ནི་ཕོད་ད་མེད་ཀ་ནོག་ད། དེ་ནས་ཡང་ཁོ་རང་མ་མ་བོ་ལ་མ་སེམས་ཧྲན་ཏེ་ཆགས་ཏེ་ལ་ང་ཨི་ཙོགས་མ་མ་བདེ་མོ་མཛེས་མོ་དེ་ནི་ཕངས་ཏེ་ང་རབ་བྱུང་སྒྲུབ་ཅེས་ཏེ་མ་ནི་ཐུབ་ཅེས་མི་རག་བསམ་སྟེ་ད་ཁོ་ཐེ་ཚོམ་མེད་ན་མ་ཊེན་ཤན་མང་པོ་སོང་སྟེ་ཡོད་ཀྱང་ད་ལྟ་དེ་དུས་པོ་ལ་དེ་ནི་སངས་རྒྱས་བཀའ་དྲིན་ཅན་ནས་དེ་བོ་མཁྱེན་དེ་ལས་དེ་ནི་ཁོ། དེ་ནས་ཞག་ཤིག་ཞག་ཁྱོད་རང་དེ་ནས་ལྷ་ཡུལ་ལ་ཆ་ཉན་ན་ག་མོལ་ཀ་ནོག་ལྷ་ཡུལ་ལ་ལྟ་ཆ་ཉན་ན་ག་མོལ་ལ་ཞུ་ད་མཉམ་པོ་ལས། དེ་ནས་ཆ་ཉན་རག་ང་ལྷ་ཡུལ་ལ་ཅི་ཡང་ལྟ་དགོས་ཤེས་རག་ཞུས་ཀ་ནོག་དེ་ནས་སངས་རྒྱས་སི་དེ་ནས་ལྷ་ཡུལ་ལ་དེ་ནས་ལྟད་མོ་ལྟ་ན་ལ་དེ་ནས་སྐྱེལ་ལ་མཛད་ཅེས་མཛད་དེ་སྐབས་ལ་ལམ་བར་ལ་དེ་ནས། སྤྲ་མོ་ང་དང་སྤྲེའུ་སང་ཆེ་དེ་ནི་སྤྲ་ཟེར་དུ་ཡོང་ནོ་ལེ། འོ་ད་སྤྲ་མོ་ཞ་ར་ཞིག་བན་དར་ཙོགས་ཤིག་ཡོད་ཀ་ནོ་ལེ། བན་དར་དེ་ནི་མ་མིག་གི་ཞར་དུ་ཡོད་མཁན་རྒད་མོ་ཞིག་དེ་ནི་མ་སད་ངན་པ་ལྟས་ངན་པ་མི་མཐོང་ཡོད་ཀ་མཉམ་པོ་ཁམས་མ་ཚོ་ཞིག་དེ་ནི་དེའི་ལམ་ཞིག་ཐུག་ཀ་ནོ། ཐུག་པ་ཞིག་དང་མཉམ་པོ་ལ་སངས་རྒྱས་བཀའ་དྲིན་ཅན་ནི་གསུངས་པ་མཛད་ཀ་ནོ། ཁྱོད་རང་ཡིན་ནི་མནའ་མ་བོ་ནང་ཨི་སྤྲ་མོ་ཞ་ར་གཉིས་ཀ་ཀ་བོ་བསྡད་འདུག་མོལ་ཏེ་གསུངས་མཛད་ད་ཞིག་དང་མཉམ་པོ་ལ་ཁོས་ཞུས་ཀ་ནོ། འོ་ལེ་སངས་རྒྱས་བཀའ་དྲིན་ཅན་ཅི་མོལ་ལ་མཛད་དེ་ངའི་མནའ་མ་བོ་ཨི་ཟུག་བདེ་མོ་མ་མཛེས་མོ་ཡོད། ཨི་སྤྲ་མོ་ཞ་ར་དེ་མ་ཁམས་ལོག་སི་ཏུ་ཞིག་འདུག་ཞུས་ཀ་ནོ། དེ་ནས་ཡང་ཁོང་གཉིས་ཀ་ཕེབས་པ་མཛད་ཀ་ནོ། ལྷ་ཡུལ་ལ་ཕེབས་པ་ཞིག་དང་མཉམ་པོ་ལ་དེ་ནས་ལྷ་ཡུལ་ན་དེ་ནས་ལྷའི་བུ་མོ་མང་པོ་ཤིན་ཏུ་མཛེས་ཤིང་ཡིད་དུ་འོང་བ་མང་པོ་དེ་ནས། དེ་ནས་ཁང་པ་ཚང་མའི་ནང་དེ་ནས་མ་ལྷའི་བུ་དང་བུ་མོ་མང་པོ་དེ་ནས་སྐྱིད་སྐྱིད་ས་ལེན་ཅིག་དང་མ་དགའ་སྟོན་རྒྱས་པ་གསལ་ཏེ་ལེབ་ན་གཅིག་དང་གཅིག་ལ་བརྩེ་སེམས་ནང་མཉམ་པོ་དེ་ཟུག་མཛད་མཁན་མང་པོ་ཞིག་ཡོད་མཁན། དེ་འུན་མཐོང་མཐོང་ཅིག་དང་སོང་པ་སོང་དེ་ནས་ལྷའི་བུ་མོ་ཚང་མ་ལ་ཁོས་མ་སེམས་ཧ་ཅང་ཡང་དེ་ནས་མ་ཐད་པོ་སོང་པ་ནོ། དེ་ཆ་ཞིག་དང་མཉམ་པོ་ཡང་ཁང་པ་སྟོང་པ་ཞིག་ཡིན་ན་ལྷའི་བུ་མོ་མང་པོ་ཞིག་འདུག་སྟེ་ལས་ད། དེ་ནས་ཅུང་མཛེས་དགའ་ཅན། དེ་ནས་མི་ཡུལ་ལ། དེ་ནས་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཐུབ་ན་ཡི་ལྷ་ཡུལ་ལ་སྐྱེ་ཅེས་ཟེར་ནོག་དེ་ནས་ང་ཅག་ཚང་མ་སྐྱིད་པོ་ཅིག་སུ་འདུག་ཅེས་ཡིན་ཟེར་ཏེ་དེ་ནས་དེ་ཟུག་ག་དེ་ནས་བུ་མོ་མང་པོ་ཞིག་སྲུང་སྟེ་ཡོད་མཁན་མཐོང་སྐ། དེ་མཐོང་བ་ཞིག་དང་མཉམ་པོ་ལ་དེ་ནས་ཁོ་མ་ཐད་དུ་སོང་སྟེ་ལས་དེ་ནས་དེ་དུས་ལ་ཡང་སངས་རྒྱས་བཀའ་དྲིན་ཅན་ནས་འདི་ཟེར་མཁན། ཁྱོད་རང་མནའ་མ་སུན་དྷ་རི་ཀ་ནང་དེ་ནས་ལྷའི་བུ་མོ་གཉིས་ཀ་ཀ་བོ་མཛེས་ས་འདུག་ཞུས་པ་སོང་། ཨོ་དེ་ནས་ད་ལྷའི་བུ་མོ་མ་བརྒྱད་འགྱུར་སྟོང་འགྱུར་རེ་མ་ནས་མཛེས་ས་འདུག་ངའི་དེ་ནས་མནའ་མ་བོ་དེ་ནས་མ་སོག་པོ་འདུག་ད་རིང་སྔོན་ལ་དེ་ནས་སྐྲ་མོ་བཞར་ར་ཚོགས་ལ་དེ་ནས་འགྱུར་འདུག་ལྷའི་བུ་མོ་མཐོང་ཙ་ན་ནི་ངའི་སུན་དྷ་རི་ཀ་མ་ཅང་མཛེས་མོ་མི་འདུག་དེ་ནས་སྐྲ་མོ་བཞར་ར་ཚོགས་ཤིག་མཐོང་འདུག་ཞུས་ཀ། དེ་ཟུག་སོང་པ་སང་དེ་ནས་ད་ཁོ་མ་དེ་ནས་ལྷ་ཡུལ་ལས་དེ་ནས་བདེ་སྐྱིད་པོ་མཐོང་བ་ཞིག་དང་མཉམ་པོ་དེ་ཐོབ་ཅེས་སི་ཕི་ལོག་སྟེ་ཡོང་སྟེ་ན་དེ་ནས་ཁོང་དེ་ནས་ཚུལ་ཁྲིམས་རྒྱལ་ལ་བཅུག་སྟེ་སྲུང་བ་ཀྱང་། ཡིན་ནའང་དེ་ནས་ཚུལ་ཁྲིམས་སྲུང་ཟ་ན་ལ་དེ་ནས་སངས་རྒྱས་བཀའ་དྲིན་ཅན་ནས་དེ་ནས་ཅུང་མཛེས་དགའ་ཅན་ནས་ལྷ་ཡུལ་ལས་བདེ་བ་ཐོབ་ཅེས་སི་ཕི་ཡ་དེ་ནས་ཚུལ་ཁྲིམས་སྲུང་སྟེ་ནོག་དེ་ནས་དགེ་སློང་ཚང་མ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་སི་ཕི་ཚུལ་ཁྲིམས་སྲུང་སྟེ་ནོག་དེ་ཡིན་ཀ་ནས་བཞག་སྟེ་ལས་ཁྱོད་ཅག་ཡིན་སྐད་ལམ་སོ་སོ་ཡིན་ནོག་ད་དགེ་སློང་ཚང་མ་དང་མཉམ་པོ་དགེ་སློང་ཚང་མ་ལ་ང་ལ་ཟེར་མཁན་ནོག་དེ་ནས་ཁོང་ནང་ཁྱོད་ཅག་ཡིན་སྐད་མ་ཡིན་བསམ་ཚུལ་མ་ཡིན་སོ་སོ་ཡིན་ནོག་ལྟ་བ་སྐོར་སྟངས་སོ་སོ་ཡིན་ནོག་ཁོ་ནི་ལྷ་ཡུལ་ལས་བདེ་བ་ཐོབ་ཅེས་ཙམ་ཞིག་གི་ཕི་ཚུལ་ཁྲིམས་སྲུང་སྟེ་ནོག་དགེ་འདུན་ཚང་མ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐར་པ་དང་ཐར་པའི་གོ་འཕང་ཐོབ་ཅེས་སི་ཕི་དེ་ནི་ཚུལ་ཁྲིམས་སྲུང་བ་མཛད་དེ་ནོག་འོ་ད་དེ་སྐྱོད་པ་དང་དེ་ནི་ཁྱེད་ཅག་ལམ་སོ་སོ་ཡིན་ནོག་ཁོ་ན་མཉམ་པོ་སྟན་གཅིག་ག་མ་འདུག་ཤིག་ཁ་གཅིག་མཉམ་པོ་མ་ཟ་ཞིག་མོལ་ཏེ་སངས་རྒྱས་སི་བཀའ་སྩལ་ཁན། དེ་མོལ་ལ་ཞིག་དང་མཉམ་པོ་ལ་དེ་ནི་དགེ་ཚུལ་ཚང་མ་དེ་ནི་སངས་རྒྱས་སི་བཀའ་བརྩིས་ཏེ་ལས་སྐུ་མདུན་ལ་འདུག་ག་མེད་ཁན། དེ་ནི་དེ་མ་འདུག་སུ་སང་ཅི་ཞིག་ཡིན་ཧེ་ད་ཚང་མ་ན་མཉམ་པོ་འདུག་ག་མི་འདུག་བསམ་མཁན་པོ་དེ་ནི་བསམ་སྟེ་ལས་དེ་ནི་ཁོང་རང་ཀུན་དགའ་བོའི་མདུན་ལ་སོང་སྟེ་ཀུན་དགའ་བོ་ང་རང་དེ་ནི་ནོ་བ་ནོག་དེ་སོང་པ་སང་དེ་ནི་ཁོང་མདུན་ལ་ད་འདུག་ན་འགྲིག་གི་འགྲོ་ཟེར་ཏེ་སོང་སྟེ་འདུག་པ་སང་ཀུན་དགའ་བོའང་ཡང་གུང་ཚིགས་འདོན་ནི་སྐབས་ལ་བཞེངས་ཏེ་ན་དེ་ནི་ཐག་ཉེ་སྐྱོད་མཁན་དེ་ནི་ཁོ་སེམས་ཕམ་པོ་སོང་སྟེ་ལས་ད་ཅི་སོང་སྟེ་ནོག་ང་དེ་ནི་དགེ་འདུན་ཚང་མ་ང་མཉམ་པོ་འདུག་ག་མི་འདུག་ག་ཅི་ནོག་ཞུས་པ་སང་དེ་ནི་སངས་རྒྱས་བཀའ་དྲིན་ཅན་ནི་ཟུག་མོལ་ལ་མཛད་དོ། དེ་ནི་ཁྱོད་རང་ནང་ང་ཞ་མ་ནི་མཉམ་པོ་མ་འདུག་མོལ་ཏེ་སངས་རྒྱས་བཀའ་དྲིན་ཅན་ནི་གསུངས་མཛད་དོ་ཟེར་ཞུ་དུ་མཉམ་པོ་དེ་ནི་ཁོང་དྲན་ཤེས་ཐོན་ཏེ་སོང་སྟེ་ལས་ད་ཅི་ཅོ་བ་ཟིན་ཧ་ར་སོང་སྟེ་དེ་ནི་སྐྱོ་མོ་སོང་སྟེ་འདུག་ཟེར་ཏེ་སྐབས་ལ་ཡང་སངས་རྒྱས་བཀའ་དྲིན་ཅན་ཕེབས་པ་ཟེར་མཁན་ནོག་ཁོང་མདུན་ལ། སངས་རྒྱས་ཕེབས་པ་ཟེར་ཏེ་ལས། ནི་ཁྱོད་རང་དམྱལ་བའི་ཡུལ་ལ་ལྟ་ཕྱིན་ནའང་མོལ་ལ་ཟེར་མཁན་ནོག་ཞུ། དམྱལ་བའི་ཡུལ་ལ་ལྟ་ཕྱིན་ནའང་མོལ་ལ་ཞུ་དང་མཉམ་པོ་ལས། དེ་ནི་ང་དམྱལ་བའི་ཡུལ་ལ་ལྟ་ཕྱིན་ཞུས་ཀ། དེ་ནི་ཆ་ཟ་ན་ལས་དེ་ནི་དམྱལ་བའི་གནས་ཚང་མ་དེ་ནི་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ད་དེ་ཚང་མ་དེ་ནི་ལྟ་ན་ཟེར་ཀ། ལྟ་ན་ཟེར་པའི་སྟེང་ན་ལས་དེ་ནི་ད་དམྱལ་བའི་ཟངས་ཆེན་མོ་ཟངས་མོ་ཆེ་ཞིག་གི་ནང་ལས། དེ་ནས་གཤིན་རྗེ་མང་པོ་ཞིག་སྲུངས་ཏེ་ལས། དེ་ནས་ཅང་དེ་ནས་དེ་ནང་ཁྲོ་ཆུ་ཁོལ་མ་བོ་བླུགས་ཏེ་ན་བསྐོར་རིན་འདུག་སྟེ། དེ་ནས་དེ་ནང་ཅང་སེམས་ཅན་ལྟ་སྟེ་མེད་མཁན་གྱི་སྲུངས་ཏེ་དེ་མཐོང་སྐབས། དེ་མཐོང་བ་ཞིག་དང་མཉམ་པོ་ཁོས་དེ་སྐད་མོ་ཡི་ཚང་མའི་ནང་ལས། དེ་ནས་ཟངས་མོ་ཆེ་ཚང་མའི་ནང་དེ་ནས་སེམས་ཅན་མང་པོ་ལྟ་སྟེ་འདུག་ཨི་ཟངས་སྟོང་པ་བོ་ཅི་ནོག་ཟེར་ཏེ་དེ་ཞིག་དང་མཉམ་པོ་ལས། དེ་ནས་ཅུང་མཛེས་དགའ་ཅན། དེ་ནས་མི་ཡུལ་ལ་ཚུལ་ཁྲིམས་སྲུངས་ཏེ་ལས་དེ་ནས་ཚུལ་ཁྲིམས་རྒྱལ་ལ་ཆེད་དུ་སྲུངས་པ་སང་ཁོ་ལྷ་ཡུལ་ལ་སྐྱེ་ཅེས་ཟེར་ནོག་ལྷ་ཡུལ་ལས་བདེ་བ་ཐོབ་ཅེས་པའི་ཚུལ་ཁྲིམས་སྲུངས་ནོག་ལྷ་ཡུལ་ལ་སྐྱེས་པའི་སྟེང་ན་ལས་དེ་ནི་ཁོ་ལྷ་ཡུལ་ནས་ཤི་བའི་སྟེང་ན་ལྷ་ཡུལ་ལས་བདེ་བ་བོ་མྱོང་སྟེ་ཤི་བའི་སྟེང་ན་དེ་ནི་ཨི་དམྱལ་བའི་ཟངས་ཆེན་ཁོལ་མའི་ནང་བཙོ་ཅེས་ཡིན་ཟེར་ཏེ་སྲུངས་ཏེ་ཡོད་མཁན་ཅིག་མཐོང་སོང་། འོ་ད་དེ་མཐོང་བ་ཞིག་དང་མཉམ་པོ་ལ་དེ་ནི་ཁོ་མ་འཇིགས་ཏེ་སྐྲག་སྟེ་ལས་ད་དམྱལ་བའི་སྡུག་བསྔལ་བོ་མཐོང་བ་ཞིག་དང་མཉམ་པོ་ད་ལྷ་ཡུལ་ལ་སྐྱེས་ནའང་དེ་ནི་མ་མཐར་ཐུག་ཡང་ངན་སོང་ལྷུང་ཕྱིར་འདུག་ད་དེ་སོང་པ་སང་ལྷ་ཡུལ་ལས་བདེ་བའང་མ་ཕན་ཐོགས་ཤིག་མ་ནས་མི་འདུག་བསམ་སྟེ་དེ་ནི་ཁོ་སྙིང་ན་དེ་ནི་ཡིད་ཆེས་སྐྱེས་ཏེ་ལས་ཚོད་ལ། དེ་ནི་ཁོ་མི་ཡུལ་ལ་ཡོངས་ཏེ་ན། ནི་ཁོང་གཉིས་ཀ་ལོག་སྟེ་ཕེབས་པའི་སྟེང་ན་ལ་དེ་ནི་མ་ཚུལ་ཁྲིམས་རྒྱལ་ལ་ཆེད་དུ་སྲུངས་ཏེ་ལས། འཁོར་བ་ནས་ཐར་ཕྱིར་དེ་ནི་ངེས་འབྱུང་དྲག་པོ་ལ་མཉམ་པོ་དེ་ནི་ཁོ་ཚུལ་ཁྲིམས་སྲུང་བ་ཟེར་མཁན་ནོག་དེ་སོང་པ་སང་དེ་ནི་དབང་པོ་རྒོད་ལྡན་པ་རྣམས་ཀྱི་མཆོག་ཏུ་གྱུར་པ་བོ་དེ་ནི་ཅུང་མཛེས་དགའ་ཅན་ཡིན་ནོ་ཟེར་ཏེ། འོ་ད་འདོད་ཆགས་ཡོད་མཁན་ཅིག་ཡིན་ནའང་ལས་དེ་ནི་གཉེན་པོ་བསྟེན་ཏེ་སངས་རྒྱས་སི་བཀའ་བརྩིས་ཏེ་རྒྱལ་ལ་ཆེད་དུ་སྲུང་ན་ལས་དེ་ནི་མཐར་ཐུག་དེ་ནི་དབང་པོ་རྒོད་ལྡན་པའི་མཆོག་ཏུ་གྱུར་པ་དགེ་སློང་ཚང་མའི་ནང་ནས་དྲག་ཤོས་སུ་དབང་པོ་རྒོད་ལྡན་པའི་ནང་ནས་མཆོག་ཏུ་གྱུར་པ་དེ་ནི་ཉན་ཐོས་མཆོག་བརྒྱད་ཡོད་དེ་ནོ། འོ་ད་མཆོག་བརྒྱད་དེ་ནང་ནས་དེ་ནི་གཅིག་དེ་ནི་ཅུང་མཛེས་དགའ་ཅན་གྱུར་པ་ཡིན་ཞུ་ནོ། འོ་ད་དེ་ན་ནང་བཞིན་ལ་ལས་དེ་ནི་ང་དང་ཞེ་སྡང་ཅན་རབ་འབྱོར་ཞུས་ཏེ་ད་རབ་འབྱོར་བོ་ཆུང་ངུ་ཟ་ན་ལས་མ་ཞེ་སྡང་ཅན། ནི་སུ་གཅིག་གིས་ནི་སྤེ་ར་ཙམ་ཞིག་ཟེར་ན་དེ་ནི་མ་ལ་ཤོར་ནང་སྟེ་མ་གཉེན་པོ་མ་ནི་བསྟེན་མི་ཐུབ་པ་འདི་ཟུག་ཞིག་གྱུར་ཏེ་ཡོད་ཀྱང་། ཡིན་ནའང་དེ་ནི་སངས་རྒྱས་བཀའ་དྲིན་ཅན་ནི་སྐུ་མདུན་ལ་སླེབས་པ་ཞིག་དང་མཉམ་པོ་ལ་སངས་རྒྱས་སི་དེ་ནི་ཞེ་སྡང་ཉེས་དམིགས་ཚང་མ་གསུངས། ད་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ལ་སོགས་པའི་སྒོ་ནས་དེ་ནི་ལམ་སྟན་ན་མཛད་པ་སང་ལས། ཁོང་སྟེ་འོ་དེ་ནི་ཉམས་ལེན་མཛད་དེ་ལས་སྟིང་ན་དེ་ནི་མ་བཟོད་པ་སྒོམ་མ་མཛད་དེ་ལས་ནི་ཁོང་ཁྲོ་ཚང་མ་ཞི་སྟེ། དེ་ནས་འདྲི་ཞིང་ལན་ལྡོན་པ་ལ་མཁས་པའི་མཆོག་ཏུ་གྱུར་པ་ཞུ་མཁན་པོ་ནི་རབ་འབྱོར་བཞུགས་སེ་ནོ་ལ། དག་ས་ང་དང་རབ་འབྱོར་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ཡང་ནས་ཡང་དུ་དེ་ནི་རབ་འབྱོར་རབ་འབྱོར་གསུངས་སེ་ང་དང་ཡོང་འདུག་ལ། འབུམ་ཆུང་ཡན་ཆད་ནས་ན་ང་དང་ཡོང་འདུག་འོ་རབ་ཏུ་ཙོགས་དེ་ནི། རབ་འབྱོར་དབང་པོ། རབ་འབྱོར་བོ་དེ་ནི་ང་དང་འདྲི་ཞིང་ལན་ལྡོན་པ་ལ་མཁས་པའི་མཆོག་ཞུས་ཏེ་དེ་ནི་མཁས་པའི་མཆོག་ཏུ་གྱུར་པ་དེ་ཚོ་གྱུར་པ་ཟེར་མཁན་ནོ། དེ་ན་ན་ཟུ་ན་ལ་དེ་ནི་གཏི་མུག་ཅན་ལམ་ཆུང་ཞུ་མཁན་པོ། འོ་ད་གཏི་མུག་ཅན་ལམ་ཆུང་ཟེར་མཁན་པོ་མ་ཆུང་ཟེར་ན་ལེ། དེ་ནི་མ་ཁོ་ཤེས་རབ་མེད་མཁན། མ་ནི་ཁོ་སྔོན་ཚེ་སྔོན་ནས་དེ་ནི་མ་ལས་ངན་པའི་སྒྲིབ་པའི་རྗེས་དེ་ལས་མ་རིག་པ་མ་ནི་མེད་མཁན། དེ་ནི་ད་ཅིག་སངས་རྒྱས་ཟེར་ནས་ཆོས་ཅིག་ཏུ་ལྷ་བ་མཛད་ཟེར་ན་ཚིག་གཉིས་མ་ནི་མ་ལབ་ནོ་ལེ། ཚིག་སྔན་མ་བོ་ལབ་ལབ་པ་ཡང་ནི་རྟིང་མ་བོ་རྟིང་མ་བོ་ལབ་ལབ་པ་ལས་སྔན་མ་བོ་བརྗེད་ཆ་མཁན། མ་དེ་ཟུག་གི་བས་ནས་བརྗེད་ཆ་མཁན་དེ་ནི་མ་ཡིན་ཁོ་རང་གཏི་མུག་ཅན། ཅང་མི་ཤེས་མཁན་ནི་མ་རྨོངས་ཤིང་གཏི་མུག་པའི་རང་བཞིན་མ་ཧ་ཅང་གི་དེ་ནི་མ་གཏི་མུག་ཅན་ཅིག་ཡོད་ཀྱང་། ད་དེ་གཏི་མུག་ཅན་མ་སྤེ་ར་གཅིག་ཟེར་བ་ཞིག་དང་མཉམ་པོ་གཅིག་སྔན་མ་བོ་ལབ་ལབ་པ། རྟིང་མ་བོ་ལབ་ལབ་པ་སྔན་མ་བོ་མ་ནི་བརྗེད་ཆ་མཁན། མ་ཡིག་འབྲུ་རེ་རེ་ཡང་མ་ནི་ཤེས་ཐུབ་ཅིག་མ་ནི་མེད་མཁན་ནི་དེ་གཙོ་བོ་དེ་ནི་མ་ཤེས་རབ་མེད་མཁན་ནི་གཏི་མུག་ཅན་ཅིག་ཡོད་ཀྱང་། ད་སངས་རྒྱས་སྐུ་མདུན་ལ་དེ་ནི་ལམ་ཆེན་ལམ་ཆུང་ཞུས་ཏེ་གཉིས་ཡོང་ནོ་ཞུ་དོ་ལེ། འོ་ད་ལམ་ཆེན་ལམ་ཆུང་གཉིས་ཡོད་པའི་ནང་ང་ལས་དེ་ནི་ལམ་ཆུང་ཞུ་མཁན་པོ་དེ་ཚོ་ཧ་ཅང་ལ་དེ་ནི་གཏི་མུག་ཅན་ཅིག་ཡོད་ཀྱང་། ཐ་ན་དེ་གཏི་མུག་ཅན་པོ་ལ་དེ་ནི་ཁོས་སྔོན་གྱི་ལས་ངན་སྡིག་སྒྲིབ་ཚང་མ་དག་ཆ་ཟེར་ཏེ་ཡ། དེ་སངས་རྒྱས་བཀའ་དྲིན་ཅན་ནི་ཁྱོད་རང་དེ་ནི་ད་མང་པོ་མ་ཐུབ་ནའང་ཨི་དགེ་འདུན་ཀུན་ནི་ནི་ཞབས་ལྷམ་ཀུན་སིལ་ལྷམ་དེ་ནི་རྒྱ་གར་ལ་དེ་ནི་ད་གཟུགས་ཞབས་མཐིལ་ལ་དེ་ནི་ཤིང་སིལ་མང་མི་གཟུགས་ཤིག་གི་དེ་ནི་དགེ་འདུན་ནི་སིལ་ལྷམ་ཟེར་ཏེ་ཡོད་མཁན་ནོ། འོ་ད་དེ་ཚོ་དེ་ནི་ཞབས་ལྷམ་ཚང་མ་དེ་ནི་ཁྱོད་རང་གཙང་མ་བཅོས་ཏེ་ཕིས། དེ་ནི་ཁྱོད་རང་དེ་ནི་ལན་ཆགས་ལས་ངན་སྡིག་སྒྲིབ་ཚང་མ་དག་ཆ་ཟེར་དེ་ནི་རྟེན་འབྲེལ་ཡོད་ཀྱང་ཁྱོད་རང་དེ་ཟུག་བཅོས་ང་ལ་སངས་རྒྱས་ཟེར་དེ་ནི་བཀའ་སྩལ་ལ་མཛད་ད་ཞུ་དང་མཉམ་པོ་ལ་ནི་ཁོའི་ལས་ངན་སྡིག་སྒྲིབ་དག་ཆ་ཟེར་དེ་ནི་བརྩོན་འགྲུས་བཅོས་ཏེ། དེ་ནི་དགེ་འདུན་ཚང་མའི་ཞབས་ལྷམ་མ་ནས་པ་ལིས་བཏང་ཚེ་དང་ཞབས་ལྷམ་གཙང་མ་བཅོས་ཚེ་དང་དེ་ཚོ་ཀྱང་ག་ཆུང་མ་ཁོའི་བརྩོན་འགྲུས་དྲག་པོའི་སྒོ་ནས་དེ་ནི་དགེ་འདུན་ཚང་མ་ལ་ཞབས་ཏོག་ཞུས་ཀ། དེ་ཞབས་ཏོག་ཞུ་ཞུ་དང་མཉམ་པོ་ལ་དེ་ནི་ཁོ་སྔོན་གྱི་དེ་ནི་དེ་གཏི་མུག་གི་སྒྲིབ་པ་བོ་དག་སྟེ་ལ། དེ་ཚང་མ་དག་སྟེ་ལ་དེ་ན་མ་ཁོ་རིག་པ་ཅན་ལ་འགྱུར་ཏེ་ལ་ཅི་ཚང་མ་ཤེས་ཐུབ་མཁན། མི་བརྗེད་པའི་གཟུངས་ཐོབ་སྟེ་དེ་ནི་འཕགས་པའི་ས་ཐོབ་མཁན་ནོ་ཞུ། འཕགས་པའི་དེ་ནི་ས་ཐོབ་སྟེ། ཁོ་དེ་ནི་འཕགས་པ་གྱུར་ལ་མཛད་མཁན་ནོ། དེ་ནི་དེ་སོང་པ་སང་དེ་ནི་སྔོན་ལ་གཏི་མུག་ཡོད་ན་གཏི་མུག་དག་ཆ་ཟེར་ཐབས་ལ་ལ་དེ་ནི་སངས་རྒྱས་སི་བཀའ་ནང་བཞིན་བཅོས་ཏེ་དེ་ནི་སྡིག་སྒྲིབ་དག་ཆ་ཟེར་ཐབས་མ་ནི་མང་པོ་བརྩོན་ཏེ་དེ་ནི་དགེ་འདུན་ཚང་མའི་ཞབས་ལྷམ་ཚང་མ་གཙང་མ་བཅོས། འོ་ད་ཞབས་ལྷམ་ལ་དེ་ནི་གུས་ཞབས་བཅོས་ཏེ་དེ་ནི་ཁོ་དེ་ལག་ལེན་དུ་མང་པོ་བཅོས་པ་སང་དེ་ནི་ཁོའི་དེ་ནི་གཏི་མུག་གི་སྒྲིབ་པ་ཚང་མ་དག་སྟེ་ལས་དེ་ནི་སྟིང་ན་ཁོ་ཤེས་རབ་ཅན་ལ་གྱུར་ཏེ་ལས་ཅི་ཚང་མ་ཤེས་ཐུབ་མཁན། སངས་རྒྱས་ཀྱིས་ཙམ་ཞིག་གསུངས་ནའང་དེ་ཚང་མ་ཤེས་ཐུབ་མཁན། ཤེས་ཐུབ་མཁན་གྱུར་བ་ཙམ་ཞིག་མ་ཡིན་པས་དེ་ནི་ཅི་ཟེར་ཤེས་ཟེར་ན་ཁོང་དེ་ནི་མ་འཕགས་པའི་དེ་ནི་ས་ཐོབ་པ་མཛད་མཁན་ནོ། འོ་ད་དེ་ཙོགས་ལ་དེ་ནི་ང་དང་འདོད་ཆགས་ཞེ་སྡང་གཏི་མུག་ཡོང་བའི་སྐབས་ལ་ལས་གཉེན་པོ་བསྟེན་ཏེ་བརྩོན་ན་མཛད་ན། བདེན་པ་དེ་ནི་ང་དང་ནི་ཚུལ་ཁྲིམས་སྲུང་བའི་ཚུལ་དུ་བསོད་ནམས་མ་ཆེན་མོ་ཐོབ་ཅེས་སུ་བསྟན་ཏེ་ཡོད་དེ་ནོ། དེ་སོང་པ་དང་བརྩོན་འགྲུས་དྲག་པོའི་སྒོ་ནས་དེ་ནི་ང་དང་དེ་ཚོ་མཛད་དེ་དེ་ནི་སྲུང་བ་མཛད་དགོས་ས་ནོ་མ་ལ་ནོ་ཡ་ལ། ཡིན་ན་ན་འདུལ་བའི་ཕྱོགས་ལ་སྐྱོད་ན་ལས་དེ་ནི་སེམས་ཇི་ལྟར་བསྲུང་ན་བསླབ་བྱའི་གནས་རྣམས་ལ་དེ་ནི་ཐེ་ཚོམ་དང་ལོག་ཤེས་སྤངས་པས་དེ་ནི་ཤིན་ཏུ་ངེས་པ་དང་། དཀོན་མཆོག་གསུམ་དང་བསླབ་བྱའི་གནས་ལ་ཡིད་ཆེས་པ་དང་། དད་པ་དང་འདོད་པ་རབ་ཏུ་དད་པ་དང་། བསམ་སྦྱོར་བརྟན་པ་དང་། གུས་པ་དང་། ཀུན་ལ་འདུད་པ་དང་བཅས་པའི་ཞེ་སར་བཅས་པ་དང་། རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ། ངོ་ཚ་ཤེས་པ་དང་། ཉེས་དམིགས་བསམས་ནས་རྣམ་སྨིན་ལ་འཇིགས་པ་དང་བཅས་པ། རྣམ་སྨིན་ལ་ད་འོ་ད་ང་དང་སྡིག་པ་བཅོས་ན་ལས་ཉེས་པ་ཡོང་ཅེས་ཡིན་ནོག་ངན་སོང་གསུམ་ནས་སྡུག་བསྔལ་མྱོང་ཅེས་ཡིན་ནོག་བསམས་ཏེ་རྣམ་སྨིན་ལ་འཇིགས་པ་དང་བཅས་པས། དབང་པོ་ཞི་བའི་ཆེད་དུ། ཞི་ཞིང་ཆེད་དུ་བྱ་བ། གཞན་དགའ་བར་བྱེད་པ་སོགས་ད་ཆེད་དུ་བྱ་བ་ང་དང་གཙོ་བོ་ཅི་ཞིག་ཟེར་ན་འོ་ད་བྱང་ཆུབ་སེམས་དཔའ་ཚང་མའི་ལག་ལེན་ཉམས་ལེན་པོ་ནི་སེམས་ཅན་གཞན་དགའ་བྱེད་ལ་བརྩོན་གཞན་མ་ཚང་མ་ལ་དེ་ནི་ཐུགས་ཐད་ཅེས་དང་ང་དང་གཞན་མ་ལ་ནི་ཕན་ཐོགས་ཡོང་ཅེས་ཐབས་ལ་བརྩོན་ན་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་ཡིན་ག་ནོག་ཡ་ནི། གཞན་དགའ་བྱེད་ལ་བརྩོན་གསུངས། ད་དེ་དེ་ཡོག་མ་བོ་ལེ། ད་ནི་ནང་ལ་ནི་ང་དང་གཞན་དགའ་བྱེད་ལ་བརྩོན་གསུང་མཁན་པོ་ནི་གཞན་མིའི་དོན་ལ་བརྩོན་འགྲུས་དྲག་པོ་ཞིག་སྟེ་འདུག་ན་ལེ། འོ་ན་བྱང་ཆུབ་སེམས་དཔའ་ཚང་མས་དེ་ནི་ཡུལ་གཉེན་པོ་ཡིན་མཁན་ནི་བཞེས་ཏེ་ལེ། གཞན་མིའི་སེམས་མ་འཁྲུགས་ན། གཞན་མིའི་དེ་ནི་ས་ཐག་ལ་སྐུར་བ་བཏབ་ན་ལེ། ཡང་དེ་བརྟེན་ཏེ་ལེ། དེ་ནི་ཡང་སེམས་ཅན་གཞན་མ་ཚང་མས་ཉེས་པ་མང་པོ་བསགས་ཅེས་སི་འཇིགས་པ་ཡོད་དེ་ནོག་དེ་སོང་པ་སང་དེ་ནི་རང་ཡང་བྱང་ཆུབ་སེམས་དཔའ་རང་རང་སོ་སོའི་ངོས་ནས་ཡང་དེ་ནི་མ་རྒྱལ་ལ་བཅོས་ཏེ་སྲུང་བ་མཛད་དགོས་ཤེས་ཡིན་ནོག་གསུངས་སོ། ད་དེའི་སྟིང་མ་བོ་ལེ། ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་སྐྱེས་པ་འདི་དག་གི། སེམས་ནི་ལུས་ཉམས་བརྩེ་ལྡན་དང་། གསུངས་ཏེ་འདུག་ཨ་ལེ། ད་ཕན་ཚུན་མི་མཐུན་བྱིས་པ་ཡི་གསུངས་ཏེ་རེད། ད་ང་དང་སོ་སོའི་སྐྱེ་བོ་ཚང་མ་ནི་ད་སོ་སོའི་སྐྱེ་བོ་ང་དང་འཇིག་རྟེན་པ་ཐ་མལ་པ་ཚང་མས་དེ་ནི་གཅིག་ག་ཕན་ཐོགས་བཅོས་ན་ལེ་གཅིག་ག་ཧྲོ་ཡོང་ཅེས། ཚང་མ་མ་ཐད་ཅེས་ཤིག་མ་ནི་ཡོང་མ་ནོག་ལེ། བྱིས་པ་སོ་སོའི་སྐྱེ་བོ་ཞིག་སྟེ། ད་བྱིས་པ་ཟེར་ན་ཆུང་ནི་ང་དང་ཕྲུ་གུ་ཙོགས་ལ་ཟེར། ནི་ང་དང་བྱིས་པ་སྤྱིར་བཏང་ནི་བྱིས་པ་ཟེར་མཁན་པོ་ནི་རྒན་གཞོན་ལ་བརྟེན་ཏེ་བྱིས་པ་ཡོང་ནོག་ནི་ཡང་སེམས་འདི་ནི་སྟོབས་ཆེ་ཆུང་ལ་བརྟེན་ཏེ་བྱིས་པ། ད་ཨི་བོ་མཚུངས་ཏེ་ནོག་ནི་བྱང་ཆུབ་སེམས་དཔའ་ཚང་མ་སེམས་སྟོབས་ཆེན་མོ་ཡིན་མཁན་ནི་རེད་དེ་ལས་དེ་ནི་རྒན་པོའི་ཚུལ་ལ། ནི་སོ་སོ་སྐྱེ་བོ་ཚང་མ་བསམ་པ་ཆུང་ངུ་ཡིན་ནི་ང་དང་བསམ་བློ་རྒྱ་ཆེན་མོ་བཏང་མི་ཤེས་མཁན་ཡིན་སོང་པ་སང་དེ་ནི་བྱིས་པ་སོ་སོའི་སྐྱེ་བོ་ཟེར་ནོག་འོ་ད་སོ་སོའི་སྐྱེ་བོའི་འདོད་པ་ནི་རང་རང་སོ་སོའི་འདོད་པ་མ་སོ་སོ་ཐ་དད་པ་ཡིན་མཁན་ནི་རེད་དེ་ལས། དེ་ནི་རང་གི་བྱང་ཆུབ་སེམས་དཔའི་སྤྱོད་པ་བཤད་ན། ཁ་ཅིག་ཐ་དད་ཡོད་ཀྱག་ནོག་ཁ་ཅིག་ཐ་དད་བསྟོད་པ་བཅོ་ཡོད་ཀྱག་ནོག་ཁ་ཅིག་མ་ཐད་པ་དེ་ནི་སྨད་པ་བཅོ་ཡོད་ཀྱག་ནོག་འོ་ད་དེ་ཙོགས་དེ་ནི་བསྟོད་པ་དང་སྨད་པ་འདྲ་མི་འདྲ་མང་པོ་དེ་ནི་ཡོང་སྲིད་ད་ནོག་འཇིག་རྟེན་འཁོར་བའི་ནང་ལ། དེ་ཡིན་མཁན་ནི་རེད་དེ་ལས་དེ་ཚང་མ་ལ་ནི་སེམས་མ་སྐྱོ་བ་ལས། གལ་ཏེ་སེམས་སྐྱོ་ཆེ་ན་ནི་ང་དང་བྱང་ཆུབ་སེམས་དཔའི་བར་ཆད་ལ་ཡོད་ཤེས་ཟེར་ནོག་འོ་ན་དེ་ཡིན་མཁན་ནི་རེད་དེ་ལས་དེ་ནི་སེམས་སྐྱོ་མ་སྐྱོ་བ། དེ་ནི་སེམས་དཔའ་སྐྱེད་དེ་ལས་ད་ཨི་ཙོགས་སོ་སོའི་སྐྱེ་བོ་ཐ་མལ་པའི་བོ་རང་བཞིན་ཡིན་ནོག་དེ་ལ་དེ་ནི་ངན་མ་ནི་དབང་དུ་མ་ནི་མི་བཏང་བསམ་སྟེ་ལས། ཡིན་ན་ནང་ང་དེ་ནི་འགྲེལ་པའི་ནང་གསུངས་ཏེ་འདུག་ལས་གཅིག་ལ་ཕན་བཏགས་ན་ཅིག་ཤོས། ཁོང་ཁྲོ་སྐྱེ་བའི་ཕན་ཚུན་མི་མཐུན་པའི་བྱིས་པའི་སྤྱོད་པ་ཡིས། འདོད་པ་འགལ་བ་རྣམས་ཀྱིས་མི་སྐྱོ་ཞིང་། འདི་དག་ནི་ཉོན་མོངས་པ་སྐྱེས་པས། རང་ལ་རང་དབང་མེད་པ་འདི་དག་གིས། འོ་ད་ཨི་ཚང་མ་དེ་ནི་ཉོན་མོངས་པ་དབང་སོང་སྟེ་ཡིན་ནོག་དེ་ཡིན་མཁན་ནི་རེད་དེ་ལས་ཨི་ཚང་མས་དེ་ནི་སེམས་མི་འབྱུང་བ་ཉོན་མོངས་དང་བྲལ་བར་བྱའོ་སྙམ་པའི་སྙིང་བརྩེ་བར་ལྡན་པ་དང་སོགས་ད་ལྟེ་བ་ནི་དེ་ནི་ཁོང་ཉོན་མོངས་པ་ཚང་མ་དང་བྲལ་བྱུང་བསམ་སྟེ་དེ་ནི་བརྩེ་བ་དང་ལྡན་དགོས་ཤེས། རང་ཉོན་མོངས་པའི་དབང་དུ་མི་འགྱུར་བར་བྱའོ། རང་ཉོན་མོངས་པའི་དབང་དུ་མི་བཏང་ཅེས། མདོ་སྡེ་རྒྱན་ལས་ཡིན་ན་ལུང་འདྲེན་མཛད་འདུག་ལ། རྟག་ཏུ་ཉེས་པས་རང་དབང་མེད་པར་བྱང་སེམས་ཀྱི། སྐྱེ་བོ་ལ་ནི་ལོག་ལྟ་ཉེས་པར་མི་འཛིན་ཏེ། ཞེས་སོགས་དང་། རྟག་ཏུ་ཉེས་པས་དེ་ནས་དུས་རྒྱུན་དུ་དེ་ནི་སོ་སོའི་སྐྱེ་བོ་ཚང་མའི་ཉེས་པ་དེ་ནི་ད་ཅིག་སོ་སོའི་ཅི་ཟེར་ནོག་པ། ཐད་མི་ཐད་ནི་མང་པོ་ཞིག་ཉོན་མོངས་པ་སོང་སྟེ་ཡོང་ཀ་ནས་བཞེས་ཏེ་ལས་འདྲ་མི་འདྲ་ཡོང་སྲིད་ད་ནོག། འོ་ད་བྱང་ཆུབ་སེམས་དཔའ་ཚང་མས་ནི། སྐྱེ་བོ་ལ་ནི་ལོག་ལྟ་ཉེས་པར་མི་འཛིན་ཏེ་སོ། ད་སྐྱེ་ཚོགས་དེ་ནི་སོ་སོའི་སྐྱེ་བོ་ལ། དེ་ནས་བློ་ལྡན་བྱང་ཆུབ་སེམས་དཔའ་ཚང་མས་ནི་ཉེས་པ་མ་དག་གོ་སྡིག་པ་རིགས་ཉོན་མོངས་པ་སོང་སྟེ་ནོ་སྡིག་པ་རིགས་བསམ་སྟེ་ན། དེ་ནས་ང་དང་དེ་ཕྱོགས་ལ་ཆ་མ་བཅུག་པ་དེ་ནི་ཁོའི་སྤྱི་ཁོང་ཚང་མ་ལ་སེམས་མ་འཁྲུལ་བར་འདུག་དགོས་ཤེས་མ་ཁག་ཅན་ཡིན་ནོ་གསུངས། དེ་ནས་ང་ཚོ་ནི་400་པའི་ནང་སོང་སྟེ་ཡོད་སོང་སྟེ་ཡིན་ན་ལུང་འདྲེན་སོང་འདུག་ཨ་ལས། ཁྲོ་ཡང་འབྱུང་པོས་བཟུང་བ་ལ་མངོན་པར་འཁྲུག་པ་མིན་པ་ལྟར། ཐུབ་པ་ཉོན་མོངས་རྟག་གཟིགས་པས། ཉོན་མོངས་དང་བྲལ་གང་ཟག་མིན། གསུངས་ཏེ་ལས་བ་ད། ཁྲོ་ཡང་འབྱུང་པོས་བཟུང་བ་ལ་གསུངས་ཏེ་ལས་ད། ང་དང་ཅིག་གནོད་པ་ཞུགས་སུ་ཡོད་མཁན་ཅིག་ཡིན་ན་ཚོགས་ལ་ལས་དེ་ནི་ཅིག་ང་དང་ནད་པ་ཚུན་ཏེ་ཅིག་ཡོད་ན་དེ་བར་དེ་ནི་ཅིག་གནོད་པ་འདྲ་མི་འདྲ་དེ་ནི་རྒྱལ་དོན་འདྲེ་དོན་མང་པོ་ཞིག་ཞུགས་ཏེ་ན་དེ་ནི་མ་སེམས་འཁྲུགས་ཏེ་གཞན་མ་རྡུང་ཅེས་ནང་རྒྱབ་ཅེས་ནང་དེ་ཚོ་མང་པོ། དེ་ནི་སྨན་པ་ཞིག་ཡིན་ན་ལས་སྨན་པ་ཁོ་ན་མ་ལ་རྡུང་ཅེས་རྒྱབ་ཅེས་དེ་ཚོ་ཡོང་ནོག་པ་ཡིན་ནའང་། དེ་ནི་སྨན་པའི་སེམས་མ་ནི་འཁྲུག་པ་མ་ནི་ཁོ་སྡིག་པ་རེད། དེ་ནི་ནད་ཀྱི་དབང་སོང་སྟེ་ནོག་གདོན་ནི་དབང་སོང་སྟེ་ནོག་ཟེར་དེ་ལས་ཁོ་དེ་ཟུག་རྔུ་རྒྱལ་སྲིད་ཟེར་ཐབས་ལ་བརྩོན་ཅེས་མ་གཏོགས་ཧྲོ་ཅོག་མ་ནོག་ཨ་ལ། འོ་ད་དེ་ན་ནང་བཞིན་ལ་ལས་དེ་ནི་ཐུབ་པ་རྫོགས་པའི་སངས་རྒྱས་ཟེར་དེ་ནི་སོ་སོའི་སྐྱེ་བོ་ཚང་མའི་ཉོན་མོངས་པ་ཚང་མའི་དབང་སོང་སྟེ་དེ་ནི་ཉོན་མོངས་པ་ཆེ་དང་ནང་ལས། དེ་ནས་ཉོན་མོངས་པ་ལ་འབྲེལ་ཏེ་ཡོད་མཁན་ནི་གང་ཟག་པོ་ལ་དེ་ནས་ཧྲོ་ཁྲག་རླུང་མི་གཅོད་ཅེས། དེ་ནས་དེ་བོ་ནས་དེ་ནས་སྤྱོད་པ་འོང་ལ་དེ་ནས་ཧྲོ་མ་ནས་མ་ཡོང་བ། དེ་ནས་དེ་ཉོན་མོངས་པ་བསྒྲལ་ཅེས་ཐབས་ལ་དེ་རུང་ག་ཟུག་ཅོ་དགོས་ཤེས་འདུག་དེ་དེ་ནས་ལྟ་ན་མཛད་ད་ནོ། ཉོན་མོངས་དང་བྲལ་གང་ཟག་མིན། ཞེས་གསུངས་པ་ལྟར་རོ་གསུངས་ཏེ། འོ་ད་དེ་ནི། སེམས་ཅན་གནོད་པ་སྣ་ཚོགས་འོང་བ་འདི་ནི་ཆགས་སྡང་སོགས་ཉོན་མོངས་པས་བསྐྱེད་པ་ལ་རག་ལས་པས་སམ། དེའི་དབང་དུ་སོང་བའི་བྱིས་པ་འདི་དག་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཆོས་སྒྲུབ་པ་སོགས་ལ་མི་དགའ་བའི་སེམས་འདི་ལྟ་བུ་རང་དབང་མེད་པར་འབྱུང་བའོ་སྙམ་སྟེ། ཁོ་རང་དབང་མེད་པ་འདི་ནི་ཉོན་མོངས་པའི་དབང་སོང་སྟེ་ཡིན་ཀ་ནས་ཀྱང་སྟེ་ལས་བཟོ་འཇོག་སྟེ་ཡིན་ནོ་བསམ་སྟེ། འོ་ད་དེ་ཚོ་བ་འདི་ནི་སེམས་ཅན་མ་རུངས་པ་སྤྱོད་པ་རྩུབ་པོ་ཡོད་མཁན་ཚང་མ་ལ་ནི་བྱང་ཆུབ་སེམས་དཔའ་ཚང་མས་ལྷག་པར་དུ་འདི་ནི་བརྩེ་བ་དང་། བརྩེ་བ་ཆེན་པོའི་སྒོ་ནས་ལས། དེ་ནི་བྱམས་བརྩེ་མཛད་ད་ནོ་མ་ལ་ནོ། ཁ་ན་མ་ཐོ་བ་གསུངས་ནོ། སྤྱིར་བཏང་ང་དང་དགེ་བ་ཁ་ན་མ་ཐོ་བ་གསུངས་ནོ། དགེ་བ་གོང་འཕེལ་ལ་ཆ་མི་བཅུག་མཁན་པ་འདྲ་ནི་ཁ་ན་མ་ཐོ་བ་གསུངས་ནོ་བ་ལས། ཁ་ན་མ་ཐོ་བ་མེད་པའི་དངོས་པོ་ད་སྡིག་པ་ཡིན་པ་ནས་བཟུང་སྟེ་ལས་དེ་ནི་དགེ་བ་ཁ་ན་མ་ཐོ་བ། དགེ་བ་གོང་འཕེལ་ལ་ཆ་མི་བཅུག་མཁན་པོ་དེ་ནི་སྡིག་པ་ཡིན་ནོ་བ་ལས། ཡིན་ག་ནས་བཞག་སྟེ་ལས་དེ་ནི་ཁ་ན་མ་ཐོ་བ་མེད་པའི་དངོས་པོ་དག་ལ་དེ་དག་གི་དབང་དུ་ནི་ཉོན་མོངས་པའི་དབང་སོང་སྟེ་ལས་དེ་ནི་ད་ཅིག་སེམས་པོ་དེ་ནི་གཞན་ལ་ཡེངས་ཏེ་ལས་ཆོས་ཉན་ཅེས། ཆོས་བྱ་བ་ཅི་དང་ཅི་ཞིག་སྤྱོད་ནའང་ལས། དེའི་སྐབས་ལ་ལས་དེ་ནི་ང་དང་ཅི་ཟེར་ནོ་ད་ང་དང་ཟས་ཟ་བ་ལ་སོགས་པ་གཞན་སེམས་ཅན་གྱི་དེ་ནི་དབང་དུ་བྱས་ཏེ་ཆོས་བཤད་པ་སྦྱིན་པ་གཏོང་བ་ལ་སོགས་པ་ལ་འཇུག་དགོས་སོ། སེམས་ཅན་གཞན་མ་ཚང་མ་ལ་དེ་ནི་ཕན་ཐོགས་དང་ཚེ་ཚེ་གི་ཐབས་ལ་བརྩོན་ན་མཛད་དགོས་སོ་ནོ། དེ་དག་འཇུག་པའི་ཚེ་ཡང་། ད་ང་དང་ཚང་མས་འདི་ན་ཤོ་ལོ་ཀ་ཡོག་མ་བོ་ལ་གཟིགས་ཏེ། ཁ་ན་མེ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པར། ཡིད་འདི་རྟག་ཏུ་གཟུང་བར་བྱ། གསུངས་ཏེ་ནི། འོ་ད་ཁ་ན་མ་ཐོ་བ་གསུངས་མཁན་པོ། རང་གི་དེ་ནི་ཁ་ན་མ་ཐོ་བ་ཡིན་ན་འགྲེལ་པའི་ནང་གསུངས་སུ་འདུག་ཁ་ན་མ་ཐོ་བ་མེད་པའི་དགེ་བའི་དངོས་པོ་ལ་འཇུག་པ་ནི། ཁ་ན་མ་ཐོ་བ་ཟེར་ན་ད་ང་དང་དགེ་བ་གོང་འཕེལ་ལ་ཆ་མི་བཅུག་མཁན་བོ་ལ་དེ་ནི་ཁ་ན་མ་ཐོ་བ་ཟེར་ཡ་མ་ཡ་ལ། ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ། ཆེད་དུ་བྱ་བ་ཅི་ཡོང་དགོས་ཤེས་ནོག་ཟེར་ན་ལེ། རང་དེ་ནི་མི་ཉམས་ཅེས། དེ་ནི་སེམས་ཅན་གཞན་མ་ཚང་མ་ལ་ཕན་གདགས་ཅེས། བདག་དང་སེམས་ཅན་དབང་བྱས་ཤིང་། རང་རྒྱུད་ལ་དེ་ནི་ཅིག་ཆོས་རྒྱལ་ལ་ཅིག་ཏུ་ཉན་ཅེས། དེ་ནི་གཞན་སེམས་ཅན་གྱི་དབང་དུ་བྱས་ཏེ་དེ་ནི་ཆོས་བཤད་ཅེས། སྦྱིན་པ་གཏོང་བ་ལ་སོགས་པ་དེ་ཚོ་བ་དེ་ནི་འཇུག་དགོས་ས་ནོག། བདག་དང་སེམས་ཅན་དབང་བྱས་ཤིང་གསུངས་ཏེ་འདུག་པ་ལེ། འོ་ད་དེ་སེམས་ཅན་གཞན་ལ་ཕན་པར་བྱེད་པའི་དབང་དུ་བྱས་ཏེ་དེ་ནི་ང་དང་སྦྱིན་པ་བཏང་ཅེས་དང་ད་དེ་ཚོ་བ་དེ་ནི་ཆོས་བཤད་ཅེས་དང་དེ་ཚོ་བ་དེ་ནི་ཙམ་ཐུབ་བརྩོན་འགྲུས་བྱས་ཏེ་འཇུག་དགོས་ས་ནོག། ད་དེ་ཚོ་བ་དེ་ནི་འཇུག་པའི་དུས་ལའང་ལེ། དེ་ནས་སྤྲུལ་པ་བཞིན་དུ་ང་གནས་པར། ཡིད་འདི་རྟག་ཏུ་གཟུང་བར་བྱ། གསུངས་པ་ནི་དེའི་དུས་ལའང་དེ་ནི་སྤྲུལ་པ་ནི་ངས་ཨི་བཅོས་ཏེ་ཡོད། ཨི་བཅོས་ཡིན། ཨི་བོ་བཅོ་དགོས་ཤེས་ཡིན་ནོག་བསམ་མཁན་ནི་དེ་ནི་ང་དང་ངའི་འཛིན་པ་དེ་ཟུག་ཡོང་མ་ནོག་ལེ། འོ་ད་དེ་ནང་བཞིན་བཅོས་ཏེ་ང་དང་ངའི་འཛིན་པ་མེད་པའི་ཐོག་ན་ལེ། ནི་མ་ཟབ་མོ་ནས་ང་དང་ཐུགས་བསམ་ས་ན་ཡིན་ན་འགྲེལ་པའི་ནང་གསུངས་པ་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ནི་སྒྱུ་མ་དང་སྤྲུལ་པ་ལྟ་བུ་གསུངས་ཏེ། བྱ་བ་བྱེད་པ་སྒྱུ་མ་དང་སྤྲུལ་པ་ནི་བྱ་བ་བྱེད་པ་བཞིན་དུ་སྒྱུ་མ་དང་སྤྲུལ་པ་ཚང་མས་ནི་བྱ་བ་སེམས་ཅན་གཞན་མི་ཚང་མའི་ནང་ནི་འདྲ་མི་འདྲ་མཐོང་ཤེས་པོ་ཁོ་རང་བཞིན་ནི་ཡོང་ནོག་པ། དེའི་དུས་ལ་ཁོ་བ་ནི་ང་རྒྱལ་དང་རློམ་སེམས་དེ་ཚོ་དངོས་ནས་མེད་མཁན་ནོག་ལེ། འོ་ད་དེ་ན་ནང་བཞིན་ལ་ནི་དུས་རྟག་ཏུ་ནི་སྤྲུལ་པ་ནང་བཞིན་ནི་ང་དང་ངའི་འཛིན་པ་མེད་པའི་ངང་ནས་དེ་ནི་སེམས་ཅན་གཞན་མི་སྟོན་ན་དེ་ནི་བརྩོན་ན་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག། རྟག་ཏུ་གཟུང་བར་བགྱི་ཟེར་ན་རྟག་ཏུ་ཟེར་ན་དུས་རྒྱུན་དུ་ནི་དེ་ཚོ་ཐུགས་བསམ་བཟང་པོ་ནི་རང་ཡིན་དེ་ནི། ཆོས་རྣམ་པར་དག་པ་སྒྲུབ་ཅེས། གཞན་མ་ཕན་ཅི་ལྕོགས་གང་ཐོགས་བཅོས་ཏེ་ལས་ད་བརྩོན་འགྲུས་བཅོས་ཏེ་ཅི་ཉན་གང་ཉན་ང་དང་བརྩོན་འགྲུས་དྲག་པོའི་སྒོ་ནས་ཉམས་ལེན་དུས་རྟག་ཏུ་བརྩོན་ན་མཛད་དགོས་ཤེས་པོ་མ་གསུངས་ཏེ། སྒྱུ་མ་དང་སྤྲུལ་པ་བྱ་བ་བྱེད་པ་བཞིན་དུ་ང་རྒྱལ་དང་རློམ་སེམས་མེད་པར། འོ་ད་རློམ་སེམས་འདི་ནི་ངའི་ཡིན་ན་ཡིད་བཅོས་ཏེ་ཡོད་བསམ་སྟེ་ད་ང་མ་འཇུག་པ་ཡིན་བསམ་པ་སོང་དེ་ཟུག་གི་དེ་ནི་རློམ་སེམས་མ་ནི་མེད་པ་རང་གི་ཡིན་དེ་ནི་དུས་རྟག་ཏུ་དེ་ནི་བྱང་ཆུབ་སེམས་དཔའི་དེ་ནི་སྤྱོད་པ་དེ་ནི་གཟུང་བར་བྱའོ་སྙམ་པའི་ནི་དམ་བཅའ་དྲག་པོ་རང་མཉམ་པོ་ལག་ལེན་མཛད་དགོས་ཤེས་ཡིན་ནོག་གསུངས་ཏེ་ནོག་ཡ་ལེ། འོ་ད་དེ་ཙམ་ཞིག་དེ་ནི་དེ་རིང་ནི་མང་པོ་ཞིག་ཅི་སུ་དུས་མི་རག་དུས་ཁོམ་མི་རག་དེ་ཀའི་དེ་ནི་དགོངས་པ་སལ་ཞུས་ཏེ། འོ་ད་དེ་ཞུས་མཁན་པོ་ཚང་མས་དེ་ནི་ཐུགས་ལ་བཞག་སྟེ་ནི་ཉམས་ལེན་མཛད་ཅེས་ཞུ་ཅེས་ཡིན།